རྟགས་དང་རང་བཞིན་གྱི་རྟགས་ཡང་དག་ལ་དབྱེ་བ་ཅིག་བཤད་མི་འདུག་རྩ་བ་དང་ཚིག་གོ་ས་དང་། དེ་མ་ཤེས་པར་བྱེད། མི་སྣང་བ་དང་སྣང་རུང་མ་དམིགས་པ་རྟགས་ལ་ནི་ག་རེ། དབྱེ་བ་བཤད་པའི་རྒྱུ་མཚན་ག་རེ་ཟེར་ན། འོ་དེ་རྒྱུ་མཚན་དེ་ཅི་ནས་ཡོད་པ་དང་ནི་གོ་ས། དྲི་ཆེན་ནང་དུ། རྒྱུ་མཚན་དེ་ཧ་གོ་དགོས་ཀྱི་འདུག་འོ་ན་འདི་ནས་འདི་ལྟ་སྟེ། ཞེས་པ་དང་ཆེད་དུ་བརྗོད་དོ། འདི་དངོས་སུ་མ་བསྟན་ཅིང་བཟོད་ལྡན་ལེའུ་ཡི་ལན་དུ་བསྟན་པ་ཡིན་ལ། དེའི་དགོས་པ་ཡང་གཏི་མུག་གི་རྟགས་ཀྱི་ལེའུ་བྲིས་པའི་བསྟན་བཅོས་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་ཀྱང་དུས་རྒྱུན་མི་རྟག་པ་སྒྲུབ་པའི་རིགས་པ་རྒྱས་པར་བཤད་པ་ཤེས་པར་བྱ་བའི་ཆེད་དུ་ཡིན་ནོ་ཞེས་འཆད་པར་འགྱུར་རོ། ད་དེ་ག་ས། ད་དེ་ལེའུ་བཞི་པའི་སྐབས་སུ། གང་དུ་མ་བསྟན་པ་དེ་ག་རེ། དོན་ཚན་སྤང་འགལ་ལ་བརྟེན་ནས་འགལ་དམིགས་དེ་བསྟན་མི་འདུག་འགལ་དམིགས་མ་བསྟན་ཡ་དེ་ག་རེ་ཟེར་ན། ད་ལྟ་དེ་རྣམ་འགྲེལ་དེའི་སྐབས་སུ་མ་བསྟན་ཡ་དེ་ག་རེ་ཟེར་ན། རྣམ་འགྲེལ་ལེའུ་བཞི་པའི་སྐབས་སུ་བསྟན་རང་སོ། ལེའུ་བཞི་པའི་སྐབས་སུ་བསྟན་ཡ་དེ་ག་རེ་ཟེར་ན། བདག་ཉིད་གཅིག་པའི་འབྲེལ་ཡུལ་བཀག་པའི་སྒོ་ནས་འགོག་པའི་ཚུལ་གཉིས་ངེས་པར་བྱ་བའི་ཆེད་དུ་གཙོ་བོ་སྦྱོར་བ་བཞི་དེ་དག་ཕྱིན་ཆད་ཀྱི་སྐྱོན་མེད་པ་ཙམ་ཡིན་གྱི། ཐེ་ཚོམ་སྤངས་པའི་རེ་བ་ལ་དངོས་འགལ་དང་རྒྱུད་འགལ་གཉིས་ལས། དངོས་འགལ་རྟགས་སུ་བཀོད་ནས་ཁྱད་ཆོས་འགོག་པའི་རྟགས་ཡང་དག་མི་སྲིད་དེ་ཟེར་བ། རྟགས་ཡང་དག་མི་སྲིད་དེ། ཕྱོགས་ཆོས་མ་གྲུབ་པ་ཙམ་གྱིས་དོན་བྱ་གྲུབ་པར་འདོད་པའི་ཕྱིར། དཔེར་ན། སྒྲ་ཆོས་ཅན། རྟག་པ་མིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཟེར་བརྗོད་ནས་བྱུང་ས། དངོས་འགལ་བསྟན་པའི་རྟགས་སུ་བཀོད་ན་དེ་ཚོ་གཅིག་མ་རེད་ཟེར། རྟགས་ཡང་དག་བཀོད་ས་རང་མ་རང་ས། དངོས་འགལ་རྟགས་སུ་བཀོད་ན། འོ་དེ་ཆགས་འགྲོ་རེད་ཟེར་ན་ཤེས་རེད་ཟེར། ད་ཕན་ཚུན་སྤང་འགལ་དེ་ལ་དངོས་འགལ་དང་བརྒྱུད་འགལ་གཉིས་ཡོད་ལ། དངོས་འགལ་དང་བརྒྱུད་འགལ་གཉིས་ཀྱི་ནང་ནས་ནི་ད་བརྒྱུད་འགལ་རྟགས་སུ་བཀོད་པ་རེད། འོ་དེ་བརྒྱུད་ནས་འགལ་བ། བརྒྱུད་འགལ་རྟགས་སུ་བཀོད་ནས་ཅིག་བྱས་པ་རེད། དངོས་འགལ་རྟགས་སུ་བཀོད་པ་དེ་ལ་བྱས་ན། དངོས་འགལ་རྟགས་སུ་བཀོད་པ་དེ་རྟགས་ཡང་དག་མ་རེད། དངོས་འགལ་གང་རྟགས་སུ་བཀོད་པ་མ་རེད། བརྒྱུད་འགལ་གྱི་འགལ་བ་རྟགས་སུ་བཀོད་ནས་དགག་བྱ་འགོག་པའི་ཕན་ཚུན་སྤང་འགལ་ལ་བརྟེན་ནས་འགལ་ཟླ་དམིགས་པར་བརྟགས་ནས། འདི་དངོས་སུ་མ་བསྟན་ཅིང་ཟེར་སོ། འདི་དངོས་སུ་མ་བསྟན་ཟེར་ཏེ་སྐབས་འདི། སྣང་རུང་མ་དམིགས་རྟགས་ཡང་དག་དངོས་སུ་བསྟན་པའི་སྐབས་སུ་དངོས་སུ་མ་བསྟན་པ་རེད་ཟེར་སོ། མ་བསྟན་ཞིང་གཞན་དོན་ལེའུའི་མཇུག་ཏུ་བསྟན་པ་ཡིན་ལ་ཟེར་སོ། གཞན་དོན་ལེའུའི་མཇུག་ཏུ་བསྟན་རེད། མཇུག་གཞན་དོན་ལེའུ་ཟེར་ན་ད། རྣམ་འགྲེལ་ལེའུ་བཞི་པ་རྫོགས་འགྲོ་ར། རྣམ་འགྲེལ་རྩ་བ་རྫོགས་འགྲོ་ར། དེའི་སྐབས་སུ་བསྟན་པ་རེད། དེའི་སྐབས་སུ་བསྟན་ཡ་དེ་ག་རེ་ཟེར་ན་ད། ཕན་ཚུན་སྤང་འགལ་བརྟེན་ནས་འགལ་དམིགས་ཀྱི་རྟགས། མཇུག་ལ་ཡོད་ད་ལེའུ་བཞི་པའི་སྐོར་ལ་འོ་ས་དེ། དེའི་དགོས་པ་ག་རེ་ཟེར་ན། ལྟོས་མེད་ཀྱི་རྟགས་ཟེར་ར། ལྟོས་མེད་ཀྱི་རྟགས་ཟེར་ཕན་ཚུན་སྤང་འགལ་ལ་གཉིས་ཡོད་ལ། ངེས་པའི་ལྟོས་པ་འགོག་པ་དང་། ལྟོས་མེད་ངེས་པ་འགོག་པ་ཟེར་ཏེ། དེའི་དགོས་པ་ཡང་ཟེར་བ་དེ། ལྟོས་མེད་ཀྱི་རྟགས་ཀྱིས་མཇུག་བསྡུ་བའི་སྒོ་ནས་བསྟན་བཅོས་འདིར་ཟེར་བ་དེ་ལྟོས་མེད་ཀྱི་རྟགས་ཀྱིས། ག་རེ་ལྟོས་མེད་ཀྱི་རྟགས་ཀྱིས། བྱས་པ་ཆོས་ཅན། རང་ལྡོག་ནས་འཇིག་ངེས་ཡིན་ཏེ། རང་ཉིད་ཀྱི་རང་ཉིད་ཀྱི་ཆོས་རང་ཉིད་འཇིག་པ་ཕྱིས་འབྱུང་གི་གཞི་ལ་མི་ལྟོས་པའི་ཕྱིར། ཁོ་ན་ལྟོས་མེད་ཀྱི་དངོས་སུ། རང་ཉིད་འཇིག་པ་རང་གི་ཕྱིས་འབྱུང་གི་རང་ཉིད་འཇིག་པ་ལྡོག་ཙ་ནས་འཇིག་ངེས་ངོ་བོར་གྲུབ་པའི། ངོ་བོ་དེ་ཟེར་བ་རེད། དེ་ཡང་དེའི་རྟགས་དེ་ག་རེ་ཟེར་ན། དེའི་རྟགས་དེ་རེད། དེའི་རྟགས་དེ་ནི་ག་རེ་ཟེར་ན། དེ་ལ་དེའི་དགོས་པ་ཡང་ལྟོས་མེད་ཀྱི་རྟགས་ཀྱིས་མཇུག་བསྡུ་བའི་སྒོ་ནས་ཟེར། བསྟན་བཅོས། བསྟན་བཅོས་དངོས་བསྟན་བཅོས་རྣམ་འགྲེལ་རྩ་བ་དེ་ནི་ག་ལྟོས་མེད་ཀྱི་རྟགས་ཀྱིས་མཇུག་བསྡུ་བ། མཇུག་ཡང་བསྡུ་དགོས་ལ། ལྟོས་མེད་ཀྱི་རྟགས་ཀྱིས་མཇུག་བསྡུ་དགོས། ད་ལྟོས་མེད་ཀྱི་རྟགས་ཀྱིས་མཇུག་བསྡུ་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། མཇུག་བསྡུ་བའི་སྒོ་ནས་བསྟན་བཅོས་འདིར་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ནས། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཡོད་ལ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ནས་ཀྱང་འདུས་བྱས་མི་རྟག་པར་སྒྲུབ་པའི་རིགས་པ་རྒྱས་པར་བཤད་པ་ཤེས་པའི་ཆེད་དུ་རེད་ཟེར་བ་དང་། བསྟན་བཅོས་འདི་ཡང་སོ། བསྟན་བཅོས་འདི་ཟེར་ཏེ། བསྟན་བཅོས་ཚད་མ་རྣམ་འགྲེལ་གྱི། ཚད་མ་རྣམ་འགྲེལ་གྱི་སྐབས་སུ་ནི་ག་རེ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ནས། འདུས་བྱས་མི་རྟག་པ་ཟེར་བ་སོགས་འདུས་བྱས་ཐམས་ཅད་མི་རྟག་པ་སོགས་ཀྱི་ལ། འདུས་བྱས་ཐམས་ཅད་མི་རྟག་པར་སྒྲུབ་པར་ནི་ག་རྒྱས་པར་བཤད་པའི་བྱ་བའི་ཆེད་དུ་ནི་ག་རིགས་པ་དེ་རྒྱས་པར་བསྟན་པར་ཤེས་པར་བྱ་བའི་ཆེད་དུ་ནི་ག་རེ། དེའི་ཆེད་དུ་ནི་ག་རེ། ག་ས་ལྟོས་མེད་ཀྱི་རྟགས་ཀྱིས་མཇུག་བསྡུ། མཇུག་བསྡུ་ས་ཧ་གོ་སོང་། མཇུག་ཡང་བསྡུ་ཡ་དེ་བསྟན་བཅོས་དེའི་སྒོ་ནས་བསྡུ་རེད་བསམ་སོང་། འདུས་བྱས་ཐམས་ཅད་མི་རྟག་པ་དེའི་སྒོ་ནས་བསྡུ་རེད། འོ་དེ་ལྟ་བུ་རེད་དེ། ཤེས་བྱ་ཡིན་ནོ། འོ་ན་འདི་འབྲས་རྟགས་དང་རང་བཞིན་གྱི་རྟགས་གཉིས་ལ། ཁོ་ཚོ་འབྲས་རྟགས་དང་སྐབས་འདིར་ཟེར་བ་ར། རྟགས་གསུམ་གྱི་དབྱེ་བ་བཤད་པའི་སྐབས་སུ་འབྲས་རང་གི་རྟགས་དང་། འབྲས་རྟགས་དང་རང་བཞིན་གྱི་རྟགས་གཉིས་ལ་ནང་གསེས་ཀྱི་དབྱེ་བ་སོ་སོར་མ་ཕྱེ་བར། སྤྱིར་བསྟན་ཅིང་ཅིག་ད་དབྱེ་བ་མེད་པ་མ་རེད་ཨ་སོ། དབྱེ་བ་མ་ཕྱེ་བ་ཅན་སྤྱི་རྩ་བསྟན་སོང་ཨ། རྩ་ཡོད་པ། མ་དམིགས་པའི་རྟགས་ལ། མ་དམིགས་འགྲེལ་པ་དང་རྩ་བ་དང་འགྲེལ་པ་གཉིས་ཀའི་སྐབས་སུ་བསྟན་ཡོད་ར་དབྱེ་བ་བསྟན་ཡོད་ར་སོ། མ་དམིགས་པའི་རྟགས་ལ་མི་སྣང་བ་མ་དམིགས་པ་དང་སྣང་རུང་མ་དམིགས་པ་གཉིས་དང་། སྣང་རུང་མ་དམིགས་པ་ལ་ཡང་འགྲན་ཟླ་མ་དམིགས་པ་དང་འགལ་ཟླ་དམིགས་པའི་རྟགས་ཀྱི་དབྱེ་བ་སོ་སོ་ཕྱེ་ནས། ཕྱེ་ནས་འཆད་པ་ཅི་ཡིན་ཞེ་ན་ཟེར་བ་ས། ཕྱེ་ནས་ནི་ག་རེ། བྱང་ཆུབ་པ་ཀློག་དགོས་པ་དང་ཀློག་སོང་ན་མ་དགོས་ཡོད་པ་རེད་ཀློག་སོང་ཀློག་དགོས་རེད་ཟེར་ཁོ་རང་ཁ་ཐུག་ཁ་ཐུག་དེ་ཊིཀ་ཆེན་དང་རྣམ་འགྲེལ་རྩ་རྣམ་འགྲེལ་ཐ་མ་སེམས་ཅན་ཀློག་ར། ཐ་མ་སེམས་ཅན་ཀློག་ཐ་མ་སེམས་ཅན་ཁ་ཐུག་དེ་རྣམ་འགྲེལ་ཊིཀ་ཆེན་དེ་ཡིན་གཅིག་མིན་གཅིག་ཀློག་སྟོན་ལྟ་བ་ར་ཀློག་ག་སོང་ན། ཐ་མ་སེམས་ཅན་དང་མ་སེམས་ཅན་དེ་འདྲ་དེ་འདི་ནི་མང་པོ་ཡོད་ར་སོ་ན། ཐེག་ཆེན་ཊིཀ་ཆེན་ནི་མང་པོ་ཡོད་ར་སོ། རྩ་བའི་ཚིག་གི་ཚིག་འགྲེལ་དེ་ཐ་མ་སེམས་ཅན་ནང་བཞིན་ཡོད་མ་ར་སོ། ཐ་མ་སེམས་ཅན་དེ་རྩ་བའི་ཚིག་ཚིག་འགྲེལ་ཅི་ཡང་ཀྱང་མ་བྱས་པ་ཞིག་ལ་ཚིག་འགྲེལ་ཡག་པོ་ཞིག་ཏུ་ཡོད་ར་སོ། ང་ཚོ་སོ་སོ་དེ་སོང་ཙང་ནི་ག་ཐ་མ་སེམས་ཅན་གཞི་བཞག་ཅིག་འདི་བྱེད་པ་ར་མ་རེད་ད་ཅོག་ཡིན་ནའང་འདི་ནི་མ་གསལ་བ་དེ་བས་ནི་ག་འདི་ནི་གསལ་རྒྱུ་དེ་ཡོད་ར་སོ། འགལ་ཟླ་དམིགས་པའི་རྟགས་སོ་སོ་ཕྱེ་ནས་འཆད་པ་ཅི་ཡིན་ཞེ་ན། སྐབས་འདི་ནི་འབྲས་རང་མ་དམིགས་པའི་རྟགས་གསུམ་པོ་དག་རྟགས་ཡང་དག་གི་མཚན་གཞི་སྐྱོན་མེད་དུ་སྒྲུབ་པ་ཡིན་ཅིང་ཟེར། གསུམ་དུ་དབྱེ་བ་སོ་གཉིས་དུ་ངེས་པར་སྒྲུབ་པ་ཟེར་ཏོ། རྟགས་ཡང་དག་གི་ནི་ག་རེ་མཚན་གཞི་སྐྱོན་མེད་པར་སྒྲུབ་པ་དེ་རེད། དེ་ཡང་འབྲས་བུའི་རྟགས་ཐམས་ཅད་ཟེར་སོ། འབྲས་བུའི་རྟགས་ཐམས་ཅད་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་ལ་ཁྱབ་པ་མེད་པ་རེད། དེ་གཅིག་པ་རྒྱུ་འབྲས་བུ་རྗེས་སུ་འབྲས་བུ་རྟགས་སུ་བཀོད་ནས་ནི་ག་རེ་རྒྱུ་སྒྲུབ་པའི་རྟགས་ཡིན་པ་གཅིག་པ་གཅིག་རྐྱང་ཁྱབ་པ་ཅི་ཡིན་ནོ་རེད། ད་ག་འདྲ་ཅིག་བཀོད་ནས་ནི་ག་རེ། འབྲས་རྟགས་བཀོད་ཕྱིན་ཆད་ལ་ནི་ག་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་དགོས་རེད་མ་གཏོགས་པས་དེ་ལས་གཞན་པའི་ནི་ག་རེ་སྦྱོར་བ་བཀོད་ཚུལ་ཅིག་ཡོད་མ་རེད་ཟེར་སོ། ད་རྒྱུ་ལ་ནི་ག་ཁྱབ་པ་དང་ཁྱབ་པ་དང་གཅིག་དང་། རྒྱུ་རང་ལྡོག་ཟེར་དང་དེ་འདྲ་གི་རྟགས་ཀྱི་དབྱེ་བ་མ་གཏོགས་ཡོད་མ་རེད་སོ། ཁྱབ་པ་མེད་ལ། རང་བཞིན་གྱི་རྟགས་ལ་རྟགས་ཐམས་ཅད་ཀྱང་ཟེར། རང་བཞིན་གྱི་རྟགས་ཐམས་ཅད་ཀྱང་ག་རེ་ཟེར་ན། རང་བཞིན་རྟགས་སུ་བཀོད་ནས་རང་བཞིན་ཅན་གྱི་དངོས་པོ་སྒྲུབ་པ་ལ་ཁྱབ་པ་མེད་པས་དེའི་ཕྱིར་ཟེར་བ་ལ་རྒྱུ་མཚན་དེ་ཉིད་རེད་ད། སོ་སོ། དེ་དག་ལ་ག་རེ་ཟེར། དེ་དག་ཐམས་ཅད་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པ་ལ་ཁྱབ་པ་མེད་ཅེས་ཆོས་ཅན། སོ་སོ། རྒྱུ་སྒྲུབ་པ་གཅིག་པ་གཅིག་རྐྱང་བྱས། ཁྱབ་པ་ཡོད་མ་རེད། རང་བཞིན་གྱི་རྟགས་ཐམས་ཅད་ལ་ནི་རང་བཞིན་རྟགས་སུ་བཀོད་ནས་རང་བཞིན་ཅན་གྱི་དངོས་པོ་སྒྲུབ་པ་གཅིག་པ་གཅིག་རྐྱང་རེད། སོ་སོ། རྒྱུ་མཚན་དེའི་ཕྱིར་ན་དེ་དག་ནི་རྟགས་ཡང་དག་མེད་པར་སྦྱོར་བའི་དབྱེ་བ་སོ་སོར་མ་ཕྱེ་ཡང་སྤྱིར་སྒྲུབ་པ་ཡིན་ཞེས་སོ། རྟགས་ཡང་དག་མ་ཡིན་པ་དེ་ཚོ་ལ་ནི་ག་རེ་སྦྱོར་བའི་དབྱེ་བ་སོ་སོར་མ་ཕྱེ་ན་ཡང་ནི་ག་སྤྱིར་བཏང་གི་རྟགས་གཅིག་ཙམ་དེ་ཙམ་རང་བཞིན་རྟགས་སུ་བཀོད་ནས་འགྲོ་ཐུབ་པ་རེད། སྤྱི་དང་འབྲས་བུ་རྟགས་སུ་བཀོད་ནས་འགྲོ་ཐུབ་པ་རེད། སོ་སོ་ནས་ཞེན་བྱེད། མི་སྣང་བ་མ་དམིགས་པ་དང་སྣང་རུང་མ་དམིགས་པ་གཉིས་ནི་སྤྱི་ཡོད་ངེས་ཀྱི་ཐ་སྙད་འགོག་པ་ཙམ་ཡིན་གྱི། མི་སྣང་བ་དེ་ཡོད་ངེས་ཀྱི་ཐ་སྙད་འགོག་པ་རེད་པ། ཡོད་ངེས་ཀྱི་ཐ་སྙད་འགོག་པ་ཡིན་གྱི། ཅིག་ཤོས་མེད་ངེས་དངོས་སུ་སྒྲུབ་པ་ཡིན་པས། དགག་བྱ་འགོག་ཚུལ་དང་དགག་བྱ་འགོག་ཚུལ་མི་འདྲ། མི་སྣང་བ་དང་སྣང་རུང་མ་དམིགས་པ་གཉིས་ག་རེ་རེད་དོ། སྣང་རུང་མ་དམིགས་པའི་རྟགས་དེ་ག་རེ་རེད། སྣང་རུང་མ་དམིགས་པའི་རྟགས་དེ་ལ་དགག་བྱ་ཕྱི་ལ་མེད་དགག་ཡིན་དགོས་ཟེར་ཅི་ལབ་འདུག་མེད་དགག་ཟེར་བ་ཅིག་དགག་བྱ་མེད་པ་འགོག་པ་རེད་སོ། ད་ནི་མི་སྣང་བ་མ་དམིགས་པ་དེ་ལ་ནི་ག་རེ། ཡོད་ངེས་ཀྱི་ཐ་སྙད་དེ་ཐ་སྙད་འགོག་པ་ཙམ་ཡིན་གྱི། སྤྱི་ཡོད་ངེས་ཀྱི་ཐ་སྙད་འགོག་པ་ཐ་སྙད་འགོག་པ་ཡོད་ངེས་ཀྱི། ཡོད་ངེས་ཀྱི་ཐ་སྙད་འགོག་པ་ཡིན་ཏེ། ད་ལྟ་དེ་ཅིག་ལབ་དོ། ཡོད་ངེས་ཀྱི་ཐ་སྙད་དེ་ཅིག་མི་འགྱུར་ཏེ་ཟེར་དོ། འོ་དེ་ཅིག་ཤོས་མེད་ངེས་དངོས་སུ་སྒྲུབ་པ་ཡིན་པས་དགག་བྱ་འགོག་ཚུལ་དང་། བསྒྲུབ་བྱ་སྒྲུབ་ཚུལ་རིགས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པའི་ཕྱིར། བསྒྲུབ་བྱ་སྒྲུབ་ཚུལ་ཡང་ནི་ག་རེ། དགག་བྱ་འགོག་ཚུལ་དང་བསྒྲུབ་བྱ་སྒྲུབ་ཚུལ་ནི་ག་རེ། ལ་རིགས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པའི་ཕྱིར་ན་ནི་ག་རེ། མི་སྣང་བ་མ་དམིགས་པ་དང་། སྣང་རུང་མ་དམིགས་པ་ཟེར་ནས་ལོགས་སུ་བཤད་པའི་རྒྱུ་མཚན་དེ་ཧ་གོ་སོང་། ལོགས་སུ་བཤད་པའི་རྒྱུ་མཚན་དེ་ཧ་གོ་སོང་། སྤྱི་ཡོད་ངེས་ཀྱི་ཐ་སྙད་འགོག་པ་དང་ནི་ག་རེ། སྤྱིར་བཏང་འགོག་ཚུལ་དང་དགག་བྱ་འགོག་ཚུལ་དང་བསྒྲུབ་བྱ་སྒྲུབ་ཚུལ་ལ་རིགས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་ཙང་ནི་ག་རེ། མི་སྣང་བ་དང་སྣང་རུང་མ་དམིགས་པ་གཉིས་ཀྱིས་བཤད་པ་རེད་ཟེར་སོང་། ཤེས་པ། འོ་དེ་དུ་འོ་སུ་འོ་འདི་ཡོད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 ། ཡོད་པའི་ཕྱིར། སྣང་རུང་མ་དམིགས་པ་ལ་ཡང་རྟགས་ཡང་དག་ཏུ་བསྟན་པ་ཙམ་གྱིས། མི་སྣང་བ་མ་དམིགས་པའི་རྟགས་ཡང་དག་ཡིན་པ་ལ་དོགས་པ་མི་ཆོད་ཅིང་ཞེས་སོ། དེ་ལྟར་སྣང་རུང་མ་དམིགས་པའི་རྟགས་ཡང་དག་བསྟན་པ་ཙམ་གྱིས་མི་སྣང་བ་མ་དམིགས་པའི་རྟགས་ཡང་དག་ལ་ཡང་དོགས་པ་ཆོད་ཐུབ་མ་ར། མི་ཆོད། འོ་ན། དེ་བཞིན་དུ་འགྲན་ཟླ་མ་དམིགས་པ་དང་། ད་སྣང་རུང་མ་དམིགས་པའི་རྟགས་དེ་ལ་ཡང་ནི་འགྲན་ཟླ་མ་དམིགས་པ་དང་འགལ་ཟླ་དམིགས་པ་གཉིས་ཀྱང་། འགལ་ཟླ་དམིགས་པ་གཉིས་བཤད་པ་ར། དེ་ཡང་ག་རེ་ཟེར་ན། གཉིས་ཀྱང་འབྲེལ་ཡུལ་དངོས་སུ་བཀག་པའི་འབྲེལ་བ་སྤོང་དགོས་ཤིང་གཅིག་གིས་ཡང་གཅིག་གིས་འབྲེལ་ཡུལ་དངོས་སུ་བཀག་ནས་ནི་འབྲེལ་བ་སྤོང་དགོས་ཤིང་། གཅིག་གིས་འགལ་ཟླ་དངོས་སུ་བསྒྲུབས་ནས་དགག་བྱ་འགོག་པ་ཡིན་པས། འགལ་ཟླ་དངོས་སུ་བསྒྲུབས་ནས་ག་རེ་ཟེར། དགག་བྱ་དེ་འགོག་པ་རེད་ཟེར་བ་དང་། ལྷན་ཅིག་པའི་གཉིས་ཀའི་སྟེང་ནས་འགལ་ཟླ་འགོག་ཟེར་བ་དང་། དེ་ནི་འགོག་པ་ཡིན་པས། དགག་བྱ་འགོག་བྱེད་རྟགས་སུ་སྦྱོར་ཚུལ་མི་འདྲ་བ། རིགས་མི་འདྲ་བའི་ཁྱད་པར་ཆེ་བའི་ཕྱིར། རྟགས་སྦྱོར་ཚུལ་དེ་ལ་སོགས་འགྲན་ཟླ་མ་དམིགས་པ་དང་ནི་ག་རེ། འགལ་ཟླ་དམིགས་པ་གཉིས་པོ་དེ་ལ་གཅིག་ལ་འགལ་ཟླ་དམིགས་པ་ཟེར་བ་དང་། ཡོད་པའི་ཕྱིར་ཟེར་བ་ལ་གཅིག་ལ་སོགས། གཅིག་ལ་ནི་ག་རེ། མེད་པའི་ཕྱིར་ཟེར་ཏེ་རྟགས་བཀོད་ཚུལ་དང་དགག་བྱ་འགོག་ཚུལ་འདྲ་མ་རེད་སོ། ཆེན་སྒོ་ཚུལ་འདྲ་གི་མ་རེད། དེ་ཚོ་ད་རིགས་མི་འདྲ་བ་ཡིན་ཙང་འདི་བཤད་པ་རེད། གཅིག་རྟགས་ཡང་དག་ཏུ་བསྟན་པ་ཙམ་གྱིས་ཅིག་ཤོས་རྟགས་ཡང་དག་ཡིན་པ་ལ་དོགས་པར་མི་སྐྱེ་བས། དེའི་ཕྱིར་མ་ངེས་པ་རྣམས་ནི་སོ་སོར་ཕྱེ་ནས་རྟགས་ཡང་དག་ཏུ་སྟོན་ལ་ཟེར་བ། ཇི་ལྟར་གཅིག་རྟགས་ཡང་དག་ཏུ་བསྟན་པ་ཙམ་གྱིས་ནི་ག་རེ། ཅིག་ཤོས་ལ་ཡང་དོགས་པ་སྐྱེ་ཐུབ་ཀྱི་མ་རེད་ཟེར་བ། དེ་སོང་ཙང་ནི་ག་རེ། འབྲས་བུ་མ་དམིགས་པ་བསྟན་པ་ཙམ་གྱིས་འབྲས་རྟགས་མ་དམིགས་པའི་རྟགས་ལ་ཡང་དོགས་པ་སྐྱེ་མི་ཐུབ། འབྲས་རྟགས་མ་དམིགས་པའི་རྟགས་བསྟན་པ་ཙམ་གྱིས་ནི་ག་རེ། ག་ས། འབྲས་བུ་མ་དམིགས་པ་བསྟན་པ་ཙམ་གྱིས་འགལ་ཟླ་དམིགས་པའི་རྟགས་ལ་དོགས་པ་སྐྱེ་མི་ཐུབ། འགལ་ཟླ་དམིགས་པའི་རྟགས་བསྟན་པ་ཙམ་གྱིས་འབྲས་རྟགས་མ་དམིགས་པ་ལ་ཡང་ནི་ག་རེ། དོགས་པ་སྐྱེ་མི་ཐུབ་པ་ཡིན་ཙང་ཟེར་བ་དེ་རེད། སོ་སོར་ཕྱེ་ནས་རྟགས་བསྟན་པ་ཡིན་ལ་ཅེས། འབྲས་རང་ནི་དེ་ལྟར་མ་ཡིན་ནོ་གསུངས་སོ། འབྲས་རང་ཉིད་དེ་ལྟར་མ་རེད། འབྲས་རང་གི་རྟགས་ཉིད་དེ་མ་རེད་གསུངས་སོ། འབྲས་རང་གི་རྟགས་ཉིད་དེ་ལ་ནི་ག་རེ་འབྲས་བུ། འབྲས་བུ་རྟགས་སུ་བཀོད་ཚུལ། འབྲས་བུ་ལ་ནི་ག་རེ་མི་སྣང་བའི་འབྲས་བུ་རྒྱུ་དང་འབྲེལ་བ། མི་སྣང་མི་གཉིས་འབྲེལ་བ་གྲུབ་པའི་རྒྱུ་མཚན་གྱིས་ནི་ག་རེ། ཤེས་བྱ་ན་ནི་ག་རེ། འབྲས་རྟགས་གང་ག་གོ་ཐུབ་ཀྱི་རེད། གསུངས་སོ། དེ་ཟེར་བ། ད་འབྲས་རྟགས་ལ་ཡང་དབྱེ་བ་ཕྱེ། འགལ་རྟགས་ལ་ཡང་དབྱེ་བ་ཕྱེ། འོ་དེ་ཚོ་བཤད་པའི་རྒྱུ་མཚན་ག་རེ་ཟེར་ན། འབྲས་རྟགས་དེ་ལ་ཡང་འབྲས་རྟགས་མི་འདྲ་བའི་རྒྱུ་མཚན་ཡོད་ཙང་། གཅིག་གིས་ག་རེ། འབྲས་རྟགས་ངོ་བོ་ཐ་དད་དང་། ངོ་བོ་གཅིག་དང་། ཁྱབ་བྱེད་དང་དེ་ཚོ་གོ་དེ་ཚོ་ནི་ག་གསུམ་གྱི་དབྱེ་བ་ཕྱེ་བ་དང་། གཉིས་ཀྱི་དབྱེ་བ་བཤད་དེ་དེ་ཡིན་ན་ཙང་ཁ་ཚ། འབྲས་རྟགས་མ་དམིགས་པ་གཉིས་བཤད་ར། རང་བཞིན་མ་དམིགས་པ་དང་། རྒྱུ་མ་དམིགས་པ་གཉིས་ར། གཉིས་བཤད་པའི་ག་རེ་སོང་འབྲས་རྟགས་དེ་ལ་ག་རེ། འབྲས་བུ་དེ་ལ་ངོ་བོ་ཐ་དད་དང་ཐ་མི་དད་པ་གཉིས་ཡོད་པ་དེ་ཤེས་པའི་ཆེད་དུ་གཉིས་ཀྱིས་བཤད་ར་སོ་སོ། གཞན་དག་མ་བཤད་དེ་ར་སོ། འགལ་རྟགས་ལ་ཡང་དག་རེད་ར་སོ་གཅིག་པ་རེད། འོ་དེ་རེད་སོ། དེ་ཚོ་ལྟ་བ་ར་སོ། དེ་ཚོ་མ་ལྟ་བ་ཅི་ཡོང་། དེ་ལ་ཤོག་གུ་73་ནང་གི་73་ནང་གི་ཐོག་རེད། དེ་ཚོ་ར་སོ། ད་ཡང་དག་གི་ཁྱབ་པ་གསུམ་དུ་མ་འདུས་པ་དགག་པ་དང་། ལྟར་སྣང་གི་ཁྱབ་པ་ཡང་དག་ཏུ་འདུས་པ་དགག་པ། གཉིས་ཀྱི་ནང་ནས་དང་པོ་ནི་སྔ་ཕྱི་ལ་བརྟེན་པའི་རྩོད་སྤོང་དང་། དོན་ཡང་ལ་བརྟེན་པའོ་ཅེས། ད་དེ་དང་པོ་དེ་ལ་ཚར་སོང་། སྔ་ཕྱི་ལ་བརྟེན་པའི་རྩོད་སྤོང་དེ་ལ་ག་ཚོད་འདུག་བརྟག་པ་ག་ཚོད་འདུག་བརྟག་པ་བརྒྱད་རེད། བརྒྱད། བརྒྱད་དེ་ཧ་གོ་ད། མཐའ་དཔྱོད་པའི་རིགས་པའི་འགྲོས་ཀྱི་དབང་དུ་བྱས་ན། མཐའ་དཔྱོད་པའི་རིགས་པའི་འགྲོས་ཀྱི་དབང་དུ་བྱས་ན། མཐའ་དཔྱོད་པའི་རིགས་པའི་འགྲོས་ཀྱི་དབང་དུ་བྱས་ཟེར་དུས་དེ་ཚོ་ཁོ་རང་གིས་ནི་ག་རེ་རྟགས་ཡང་དག་གསུམ་དུ་མ་འདུས་མཁན་གྱི་རྟགས་ཡང་དག་ཅིག་འདུག་ཟེར་བ་ར། རྟགས་ཡང་དག་གསུམ་དུ་མ་འདུས་མཁན་རྟགས་ཡང་དག་ཅིག་ཡོད་ཟེར་ཡ་དེ་ཁྱེད་རང་གིས་ནི་ག་རེ་ཡོད་ཟེར་ཡ་དེ་མཐའ་གཞན་འགོག་ནའང་བརྟག་དཔྱད་བྱས་ན། ད་བསམ་བློ་བཏང་ན་འདི་འདྲ་ཅིག་མི་འདུག་ཡོད་མ་རེད་ཟེར། ད་འདི་ནང་ནས་ག་རེ་ལབ་ཀྱི་ཡོད། ད་འདི་ནང་ནས་ག་རེ་ལབ་ཀྱི་ཡོད། ཅི་ལྟ་བུ་ལབ་ཀྱི་རེད་བསམ་སོང་། དེ་འདྲ་ལབ་ན་དེ་འདྲ་རེད། དེ་འདྲ་ལབ་ན་དེ་འདྲ་རེད་ལབ་སོང་། མཐའ་དཔྱོད་པའི་རིགས་པའི་འགྲོས་ཀྱི་དབང་དུ་བྱས་ན་རྫས་ཐ་དད་དུས་མཉམ་པ་དང་མི་མཉམ་པ་གཉིས་ལས་སྔ་མ་ལ་རྟོག་པ་སྐྱེས་ཀྱང་སྔ་ཕྱི་རྟགས་ལ་བརྟེན་པ་ཡིན་གྱི། དེ་གཉིས་རྟགས་སུ་མི་རུང་བ་ལན་རྩོད་པ་བྱེད་པ་དང་ཟེར། མི་མཉམ་པ་ལ་རྒྱུ་འབྲས་དམིགས་པའི་ཕྱོགས་རྟགས་དམིགས་པ་ནི་མི་མཐུན་ཞེས་པ་འོག་མ་དང་། རྒྱུ་ལ་འབྲས་བུ་ཁུག་པ་དང་རྒྱུ་ཁུག་པ་གཉིས་ལས། འབྲས་བུ་གཅིག་གིས་རྒྱུ་གཅིག་ཁུག་པ་ནི་འབྲས་རྟགས་སུ་བསྟན་ཟིན་ལ། རྒྱུའི་ཁྱབ་པ་ཁུག་པ་ནི་རྟགས་སུ་མི་རུང་ཞེས་ལན། མི་མཐུན་ཞེས་པ་སྔ་མ་དང་། འབྲས་བུའི་ཁྱབ་པ་དེ་གིས་རྒྱུ་གཅིག་ཁུག་པ། འབྲས་རྟགས་སུ་འོག་ཏུ་འཆད་ཅིང་། འོག་ཏུ་འཆད་ཟེར་རྟགས་དེ་རགས་སོ། འོག་ཏུ་འཆད་ཅིང་ཅེས། རྒྱུ་ལ་ཚོགས་པ་དང་མ་ཚོགས་པ་གཉིས་ལས། ཕྱི་མ་འབྲས་བུ་འབྲས་བུ་མ་ཟད་རང་བ་ཁུག་པ་མི་ནུས་པ་རྒྱུ་མ་ཚོགས་པ་བཤད་པ་དང་། སྔ་མའི་འབྲས་བུ་བཅས་སྔ་མའི་འདི་ག་རེ། སྔ་མ་དེ་ག་རེ། རྒྱུ་ཚོགས་པ་རེད་བ། རྒྱུ་ཚོགས་པ་དེ་ལ་འབྲས་བུ་བཅས་རང་ཁུག་པ་དང་འབྲས་བུ་བཅས་པ་ཁུག་པ་གཉིས་ཡོད། གཉིས་ནང་ནས་རང་བ་ཁུག་ན་རང་བཞིན་དུ་མ་འདུས་པའི་གྲངས་ངེས་ལ་མི་ནུས་ཞེས་འཆད་པ་དང་། ཨ་ནི། མི་ནུས་ཅེས་པ་ནི་ཁྱོད་ནི་དང་ཕྱི་ལོགས་དྲི་ཚོགས་པ་ཚོགས་པ་ཆོས་ཅན་ཟེར། ཁྱོད་ནི་རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི། རང་གི་གནས་ཀྱི་མྱུ་གུ་སྐྱེ་བ་ལ། ཅེས་རང་ལ་རྗེས་སུ་དཔོག་པ་གང་ཡིན་པ་དེ་ནི་རང་བཞིན་གྱི་གཏན་ཚིགས་ཡིན་པར་བརྗོད་རིགས་ཏེ། དེ་འདྲ་གི་ཚུལ་མཚུངས་གང་ཞིག་ཁྱོད་ལ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་བ་ནི་རྒྱུ་ཅན་དོན་གཞན་ལ་མི་ལྟོས་པར་རང་གྲུབ་ཙམ་ཉིད་དེ་ཁྱེད་རང་གི་རྗེས་སུ་སྐྱེ་བའི་བྱ་བ་སོ། ད་དེ་ཟེར་བ་རེད། ཁྱེད་རང་ཁུག་ན་ག་རེ། ཁྱེད་རང་ཟེར་གྱི་ར། རྒྱུ་ཚོགས་གྲངས་ཚང་ཡིན་ནའང་ཟེར་སོ། རྒྱུ་ཚོགས་ཟེར་ན། རྒྱུ་ཚོགས་གྲངས་ཚང་ཡིན་ན་ཁྱེད་རང་དཔོག་པ་ནི། ཁྱེད་རང་གི་ཁྱབ་པ་སྨྲ་བ་ནི་རིགས་པ་སྨྲ་བ་རྣམས་ཀྱི་ལུགས་ཡིན་ཞེས་ཟེར་ལ་རོ་ས། རིགས་པ་སྨྲ་བ་རྣམས་ཀྱི་ལུགས་རོ་ས། འབྲས་བུ་དེ་སྐྱེ་བ་ལ་རྒྱུ་ཡོད་ན་ག་རེ། རྒྱུ་ཚོགས་ཀྱི་ཡོད་ན་ག་རེ། རྒྱུ་ཚོགས་ཟེར་ན་འབྲས་བུ་སྐྱེ་རང་ཡིན་པ་བསྟན་ནི་ག་རེ། རིགས་པ་སྨྲ་བ་རྣམས་ཀྱི་ལུགས་རེད་ཟེར་སོ། རིགས་པ་སྨྲ་བ་རྣམས་ཀྱི་ལུགས་ཡིན་གྱི། སྐྱེ་ངེས་དཔོག་པ་ནི་རིགས་པ་སྨྲ་བ་རྣམས་ཀྱི་ལུགས་མ་ཡིན་ཞེས་ཟེར་སོ། སྐྱེ་བ་ངེས་པ་དཔོག་པ། སྐྱེ་བ་ངེས་པ་ཟེར་ན་ར། འོ་ས། འོ་དེ་ཟེར་བ། སྐྱེ་རང་དཔོག་པ་དེ་རིགས་པ་སྨྲ་བ་ཡི་ལུགས་རེད་ཟེར། རིགས་པ་སྨྲ་བ་འོ་ས། བཅས་རང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ནི་རྒྱུ་ཚོགས་པའི་ཡོད་ཅེས། དེ་རེད་ལབ་ན་འགྲིག་རེད་བསམ་གྱི་རེད། ག་འདི་ཅི་ཡོད་རེད། དེ་ཚོ་ད་བཅས་རང་བ་དེ་ག་འདྲས་གྲུབ་པ་རེད་ཟེར་ན། ད་འདི་ལས་ཕྱི་མའི་གྲུབ་མཐའ་རྩོད་པ་རྩོད་པའི་རང་ལུགས་ཀྱི་གཞི་ཆོས་ཅན། རང་ཆོས་རང་འབྲས་གནས་ཀྱི་མྱུ་གུ་བཅས་རང་ཡིན་ཏེ། དེ་ལས་ཕྱི་མའི་གྲུབ་མཐའ་རྩོད་པ་རྩོད་པའི་རང་ལུགས་ཀྱི་གཞི་ཡིན་པའི་ཕྱིར་རང་ཚོ། ག་ས། རྩོད་པ་རྩོད་པའི་གཞི་ཡིན་པའི་ཕྱིར། དེ་ལྟར་རྩོད་པ་རྩོད་པའི་གཞི་རང་ཉིད་གྲུབ་ཙམ་ཉིད་ནས་ག་རེ། བཅས་རང་གི་རྫས་སུ་བཅས་པའི་ཕྱིར། བཅས་རང་གི་རྫས་སུ་བཅས་པའི་ཕྱིར། རང་འབྲས་གནས་ཀྱི་མྱུ་གུ་བཅས་རང་གི་རྫས་སུ་བཅས་པའི་ཕྱིར་ཟེར་བ་རང་ཚོ། བཅས་ཏེ་དཔེར་ན་ས་བོན་ཡང་གཅིག་ར་ཅི་རང་སོ། ས་བོན་ཁོ་རང་ནི་ག་རེ། བཅས་རང་ཡིན་ན་ཁྱབ་པ་ཡིན་གྱི། འོ་ན་ད་བཅས་རང་ན་ཡིན་གྱི་མིན་གྱི་རྒྱུ་ཚོགས་དགོས་པ་དེ་རིགས་པ་མ་ཡིན་འགྲོ་མ་ར། ཨ་སོ། རྒྱུ་ཚོགས་ན་བཅས་རང་བ་དེ་རིགས་པ་མ་ཡིན་འགྲོ་རེད། ཨ་སོ། བཅས་རང་ཡིན་ན་རྒྱུ་ཚོགས་དགོས་པ་དེ་རིགས་པ་མ་ཡིན་འགྲོ་མ་རེད་ཟེར་བ་ན། དེ་ཟེར་བ། དེ་བཅས་རང་གི་རྫས་སུ་བཅས་པའི་ཕྱིར། དེ་ལས་ངེད་ཀྱི་མྱུ་གུ་བཅས་པ་སྤུངས་པ་ན་ཁྱབ་པ་མ་ངེས་པ་ནི། དེ་ཆོས་ཅན། གཞན་རང་འབྲས་བུ་ནས་ཀྱི་མྱུ་གུ་བཅས་པ་སྤུངས་པ་ལ་ཁྱབ་པ་མ་ངེས་པ་ཉིད་ཡིན་ཏེ། ཁྱོད་ལས་འབྲས་བུ་དེ་སྐྱེས་པ་ཁྱོད་ཀྱི་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་རྣམས་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་ལྟོས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཁྱོད་ཀྱང་ཡིན་ཏེ། སྐྱེས་པ་ལ་གེགས་བྱེད་ཀྱི་རྟགས་སྲིད་པའི་ཕྱིར་རོ། དེ་ནི་ག་རེ། མ་ངེས་པ་ཉིད་ཡིན་ཏེ་དེ་སྐྱེས་པ་དང་སྲིད་ཕྱིར་རོ་ཟེར་ཡང་སོ། བཅས་ངེས་སྤུངས་ན་རྟགས་ཡང་དག་མ་རེད་ཟེར་བ། བཅས་ངེས་སྤུངས་ན་རྟགས་ཡང་དག་མ་ཡིན་ཏེ། ཁྱོད་ཀྱི་རང་འབྲས་ནས་ཀྱི་མྱུ་གུ་བཅས་པ་ལ་ནི་ག་རེ། གེགས་བྱེད་པ་སྲིད་མེད། གེགས་བྱེད་པ་སྲིད་མེད་ཟེར་བ་རེད། ད་རྒྱུ་ཚོགས་དོན་གསུམ་གྱི་ལྡོག་པ་རྟགས་སུ་འཛིན་པ་ལ་འདི་དྲི་བར་བྱ་སྟེ་ཟེར་སོ། རྒྱུ་ཚོགས་དོན་གསུམ་གྱི་ལྡོག་པ་རྟགས་སུ་འཛིན་ཡས་དེ་ལ་ནི་ག་རེ། རྒྱུ་ཚོགས་གྲངས་ཚང་ཟེར་ར། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་པ་དེ་ལ་འདི་དྲི་བར་བྱ་སྟེ། རྒྱུ་ཚོགས་གྲངས་ཚང་ངེས་རྟགས་སུ་བཀོད་ཡ་དེ་ཟེར་བ་རང་རྒྱུ་ཚོགས་གྲངས་ཚང་ཡིན་པའི་ཕྱིར། རང་འབྲས་ནས་ཀྱི་མྱུ་གུ་བཅས་རང་ཡིན་ཏེ་བཅས་ངེས་ཡིན་ཏེ། རྒྱུ་ཚོགས་གྲངས་ཚང་ཡིན་པའི་ཕྱིར་ལབ་ན། རྟགས་སུ་འཛིན་མཁན་དེ་ལ་ནི་ག་རྒྱུ་ཚོགས་གྲངས་ཚང་ན། རྒྱུ་དེ་ག་རེ་སྐད་ཆ་དྲིས་པ་རེད། ཁྱོད་རྒྱུ་དེ་ག་རེ་ཟེར་ན་རང་འབྲས་བཅས་པའོ་ཟེར་ལབ་ཀྱི་རེད། རང་འབྲས་བཅས་པ་ཟེར་ལབ་ན་ནི། རང་འབྲས་བཅས་པ་ཟེར་ལབ་ན་ནི་རྒྱུ་ཚོགས་གྲངས་ཚང་རྟོགས་ཟེར་ན་ག་རེ། རྒྱུ་ཚོགས་གྲངས་ཚང་རྟགས་ཀྱི་ནི་ག་རེ་རྟགས་དང་ཆོས་ཅན་གྱི་ལྡོག་པ་འཛིན་ཡ་ཡོད་མ་རེད་ཟེར། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་དེ་རྟགས་དང་ཆོས་ཅན་འཛིན་ཡ་ཡོད་མ་རེད། རྒྱུ་ཚོགས་གྲངས་ཚང་རྟགས་སུ་འཛིན་ན་ག་རེ་ཆགས་འགྲོ། རྒྱུ་ཡིན་པའི་ཕྱིར་ཟེར་བྱུང་བ་རེད། རང་འབྲས་ནས་ཀྱི་མྱུ་གུ་བཅས་རང་ཡིན་ཏེ་རང་འབྲས་ནས་ཀྱི་མྱུ་གུ་རྒྱུ་ཡིན་པའི་ཕྱིར། རང་འབྲས་ནས་ཀྱི་མྱུ་གུ་རྒྱུ་ཡིན་ན་ཨ་ནི་ག་རེ། བཅས་པ་སྤུངས་པ་དེ་མི་འགྲིག་པར་ཐལ། ཨ་ནི་ག་རེ། རྒྱུ་ངེས་ན། བཅས་པ་སྤུངས་བཅས་པ་རྟོགས་དགོས་པའི་བྱང་ས། རྒྱུ་དེ་གང་ཡིན་ཞེ་ན་འབྲས་བུ་རང་འབྲས་བཅས་པའོ་ཟེར་ལབ་རེད། བཅས་པའོ། བཅས་པ་ཟེར་དེ་དུས་ལ་རང་འབྲས་བཅས་པ་ཟེར་དེ་རང་འབྲས་བཅས་པ་ཟེར་དེ་ད་བཅས་རེད། ད་བཅས་ལ་དེ་ནི་ག་རེ་བཅས་རང་བ་དེ་རང་ད་བཅས་པ་དེ་མ་འོངས་པ་བཅས་པ་དེ། བཅས་པའོ་ཟེར་ལབ་ན། དེ་ལྟར་རྒྱུ་ངེས་དུས་ནས་ནི་ག་དེ་མེད་ཚར་བ་ཟེར་བ་ད། ཞེ་ན་ནི་འོ་ན་གཞན་གྱི་ནས་ཀྱི་མྱུ་གུ་རྒྱུ་ངེས་ནས་སྐྱེད་བྱེད་དུ་མ་ངེས་པ་མི་སྲིད་པར་ཐལ་ལོ་ཟེར་བ། གཞི་དེ་ག་རེ། མྱུ་གུའི་རྒྱུ་ངེས་ནས་སྐྱེད་བྱེད་དུ་མ་ངེས་པ་མི་སྲིད་པར་ཐལ་ལོ། སྐྱེད་བྱེད་དུ་མ་ངེས་པ་ཡོད་མ་རེད་ལ། མི་སྲིད་པར་ཐལ་ལོ། དེ་ཚོ་ད་ག་རེ་ཆགས་འགྲོ་རེད། དེ་ཚོ་རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་འགྲིག་གི་མ་རེད། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་ཟེར་ན་ནི་ག་རེ། རྟགས་ངེས་དུས་ཁོ་རང་ནས་ནི་ག་རེ། བསྒྲུབ་བྱ་གྲུབ་འགྲོ་རེད་བ་ཟེར་བ། འོ་དེ། འདོད་ན་ནི་དེ་སྐྱེ་བ་ངེས་ནས་ཡིན། སྐྱེ་བ་ངེས་ནས། སྐྱེ་བ་ངེས་ནས་ཡིན་ཟེར་བ། སྐྱེ་རང་མ་རང་ཐེ་ཚོམ་ཟ་བ་ཇི་ལྟར་ཡིན་སྨྲས་ཤིག་ཟེར་བ། སྐྱེ་རང་མ་རང་ཐེ་ཚོམ་ཟ་མཁན་གང་ཟག་ཡོད་མ་རེད་བ་ཟེར་བ། དེས་ན་ནས་དང་ཕྱི་ལོ་དྲི་ཞིམ་སོགས་ཚོགས་པ་ཚོགས་པའི་ལ་ལུ་གཅིག་གི་ཞིང་ཆོས་ཅན། ཞིང་དེ་ཆོས་ཅན། ཁྱོད་ལས་རང་འབྲས་ནས་ཀྱི་མྱུ་གུ་བཅས་རང་ཡིན་ཏེ་ནས་དང་ཕྱི་ལོ་དྲི་ཞིམ་ཚོགས་པ་ཚོགས་པའི་ཞིང་ཡིན་པའི་ཕྱིར་ཞེས་བཀོད་པར་བྱ་ཞིང་ཡིན་ཅེས། རྟགས་དང་རྩོད་གཞི་སོང་བ་དེ་ཉིད་རང་འབྲས་ནས་ཀྱི་མྱུ་གུ་བཅས་ངེས་ཡིན། དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་ཤིང་རང་བ་ཙམ་གྱི་ཁྱབ་པ་ངེས་སོ་ཟེར་རོ། རྟགས་དང་ཆོས་ཅན་སོང་བ་དེ་དག་ཨ་ནི་ག་རེ། ནི་ཅི་ནི་དང་། ནས་དང་ཕྱི་ལོ་དྲི་ཞིམ་ཚོགས་པ་ཚོགས་པའི་ཞིང་ཆོས་ཅན་ཟེར་ར། འོ་དེ་ཡིན་པ་རེད། རྟགས་དང་ཆོས་ཅན་སོང་བ་དེ་དག་ནི་བཅས་ངེས་ཡིན་ཡང་དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས། བཅས་ངེས་ཡིན་ཡང་དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་ཏེ། ད་དེ་ལ་རྙོག་དྲ་མང་བ་རེད། བཅས་ངེས་ཡིན། བཅས་ངེས་ཡིན་ཀྱང་དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་ཟེར་ར་སོ། སྐྱེ་བའི་ཁྱབ་པ་མ་ངེས་ཟེར་དེ་འདྲ་པཎ་ཆེན་ཡིག་ཆ་དེ་ཚོ་བྱས་ན་ནི་ག་རེ་དེ་ཚོ་ཟེར་བ། ནས་དང་ཕྱི་ལོ་དྲི་ཞིམ་ཚོགས་པ་ཚོགས་པའི་ཞིང་ཡིན་ན་རང་འབྲས་ནས་ཀྱི་མྱུ་གུ་བཅས་ངེས་ཡིན་པས་ཁྱབ་ཟེར་བ། བཅས་ངེས་ཡིན་པས་ཁྱབ། བཅས་ངེས་ཡིན་པས་ཁྱབ་ཟེར། ཨ་ནི་ད་ལྟ་དེ། སྐྱེ་ངེས་ཡིན་ཡང་དེ་དག་ཡིན་ན་སྐྱེ་བས་ཁྱབ་པ་མ་ངེས་སོ་ཞེས་གསུངས་པའི་ཕྱིར་སྐྱོན་མེད་དེ། དེ་ཡང་མིན་པར་འབྱུང་ངེས་ཞེས་པའི་དོན་ཏོ། རྟགས་དང་རྩོད་གཞིར་སོང་བ་དེ་དག་རབ་འབྲིང་གཉིས་ཀྱི་མྱུ་གུ་འབྱུང་ངེས་ཡིན་ཀྱང་། དེ་དག་ཡིན་ན་འབྱུང་ངེས་ཡིན་པས་ཁྱབ་པ་མ་ངེས་ཞེས་པའི་དོན་རེད་ཟེར། འབྱུང་ངེས་ཟེར་བ་དང་འབྱུང་ངེས། འབྱུང་ངེས་པ་རབ་འབྲིང་གཉིས་ཀྱི་མྱུ་གུ་འབྱུང་བ་ངེས་པ། འབྱུང་ངེས་ལ་རེད། སྐྱེ་ངེས་རེད་ཟེར། སྐྱེ་ངེས་ཡིན་པས་ཁྱབ་པ་ཡོད་ཟེར་སོ། ད་དེ་དག་ཡིན་ན་རང་ལུགས་ལ་ནི་ག་རེ། སྐྱེ་བས་ཁྱབ་པ་མ་ངེས་ཟེར་ར། ད་རང་འགྲེལ་ནད་དང་ཆུ་ལུད་60་རྩ་བ་ཐུག་པའི་ཞིང་ལམ་སྐྱེ་དེ་བཞིན་དུ་ཆོས་ཅན། རང་འགྲེལ་ནད་ཀྱི་མྱུ་གུ་སྐྱེ་ངེས་ཡིན་ཡང་དེ་དག་ཡིན་ན་སྐྱེ་བས་ཁྱབ་པ་མ་ངེས་ཏེ། ཨ་ནི་ག་ལ། ཆོས་ཅན། རང་འགྲེལ་ནད་ཀྱི་མྱུ་གུ་སྐྱེ་བ་ལ་གེགས་བྱེད་པ་སྲིད་པའི་ཕྱིར། གེགས་བྱེད་པ་སྲིད་པའི་ཕྱིར། དེ་ལྟར་རང་འགྲེལ་ནད་ཀྱི་མྱུ་གུ་སྐྱེ་བའི་གེགས་བྱེད་པ་སྲིད་པའི་ཕྱིར་ན། ཨ་ནི་ད་དེ་འོག་ནས་མར་འདི་ཚོ་མར་ཀློག་དགོས་པ་དང་ལ་མ་ཀློག་ཧ་གོ། འོ་ན། ཞིང་དེ་དག་ཆོས་ཅན། ད་དེ་དག་ཆོས་ཅན་མང་ཚིག་རེད་བ། ཞིང་དེ་དག་ཆོས་ཅན། ཁྱོད་ཀྱིས་རང་འགྲེལ་ནད་ཀྱི་མྱུ་གུ། ཁྱོད་ཀྱིས་ནད་ཀྱི་མྱུ་གུ་སྐྱེ་བ་ལ་གེགས་ཅན་གྱི་གེགས་མི་སེལ་བར་ཐལ། དེ་སྐྱེ་ངེས་ཡིན་པའི་ཕྱིར་ཞེ་ན་ཟེར་བ། དེ་ལྟར་ཁྱོད་ནད་ཀྱི་མྱུ་གུ་སྐྱེ་བ་ལ་ནི་ག་རེ་གེགས་ཅན་གྱི་གེགས་མི་སེལ་བར་ཐལ། དེ་ནད་ཀྱི་མྱུ་གུ་སྐྱེ་ངེས་ཡིན་པའི་ཕྱིར་ཞེ་ན། འོ་ན་བུམ་པ་ཡོད་པ་ལ་གེགས་ཅན་གྱི་གེགས་མི་སེལ་བར་ཐལ། དེ་ཡོད་ངེས་ཡིན་པའི་ཕྱིར། ཡང་དེ་ཅི་པར། ཡང་དེ་སྐྱེ་ངེས་ཡིན་ན། དེ་མི་སྐྱེ་བ་མི་སྲིད་པར་ཁྱབ་པར་ཐལ། དེ་སྐྱེ་བ་ལ་གེགས་ཅན་གྱི་གེགས་མི་སྲིད་པས་ཁྱབ་པའི་ཕྱིར། འདོད་ན་ནི་བུམ་པ་མེད་པར་མི་སྲིད་པར་ཐལ། བུམ་པ་ཡོད་ངེས་ཡིན་པས་ཁྱབ་པའི་ཕྱིར། བསྐལ་པའི་བར་དུ་མཚུངས་སོ། དེ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ང་བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་སངས་རྒྱས་ངེས་མ་ཡིན་པར་ཐལ། སངས་རྒྱས་པ་ལ་གེགས་དང་བཅས་པའི་ཕྱིར། དེ་གཉིས་མི་འདྲ་བའི་ཕྱིར་ནི་ག་ལ། བྱང་སེམས་ས་བརྒྱད་པ་ཡིན་ན་ནི་ག་རེ། སངས་རྒྱས་སེམས་ཅན་ཡིན་ན་སངས་རྒྱས་ངེས་ཡིན་པས་ཁྱབ་ལ། སེམས་ཅན་ཡིན་ན་སངས་རྒྱས་ངེས་ཡིན་པས་ཁྱབ་ཀྱང་ནི་ག་རེ། སངས་རྒྱས་པ་ལ་ནི་ག་རེ་གེགས་ཅན་གྱི་སངས་རྒྱས་ངེས་མ་ཡིན་པར་ཐལ། སངས་རྒྱས་པ་ལ་གེགས་བྱེད་སྲིད་པའི་ཕྱིར་ན། ཨ་ནི་རང་འགྲེལ་ནད་ཀྱི་མྱུ་གུ་སྐྱེ་ངེས་མ་ཡིན་ཏེ། སྐྱེ་བ་ལ་གེགས་བྱེད་པ་སྲིད་པའི་ཕྱིར་མ་ཡིན་པར་ཐལ། སྐྱེ་ངེས་ཡིན་མ་ཁྱབ་སྟེ། དེ་ལ་ནི་སེམས་ཅན་ཡིན་ན་སངས་རྒྱས་ངེས་ཡིན་པས་མ་ཁྱབ་པར་ཐལ། སེམས་ཅན་སངས་རྒྱས་པ་ལ་ནི་ག་རེ་གེགས་ཅན་གྱི་གེགས་སྲིད་པའི་ཕྱིར། སེམས་ཅན་ཁོ་རང་སངས་རྒྱས་ངེས་ཡིན་ན་སེམས་ཅན་ཡིན་ན་སངས་རྒྱས་ངེས་ཡིན་པས་མ་ཁྱབ་ཟེར་ན་འགྲིག་མ་རེད། བུམ་པ་མེད་པར་མི་སྲིད་པར་ཐལ། བུམ་པ་ཡོད་ངེས་ཡིན་པས་ཁྱབ་པའི་ཕྱིར། བསྐལ་པའི་བར་དུ་མཚུངས་སོ། ང་བྱང་སེམས་ས་བརྒྱད་པ་བ། བསྐལ་པའི་བར་དུ་མཚུངས་སོ། ད་ནི་བསྐལ་པའི་བར་དུ་ན་བསྐལ་པ་བསྐལ་པ་བསྐལ་པ་སྔ་མ་ཞིག་ལ། དུས་ཚོད་རྫོགས་ཡ་མེད་ཟེར་བ་དང་ག་དུས་བསྐལ་པའི་བར་དུ་མཚུངས་ཟེར་ན་ནི་ད་འདི་ནི་བསྐལ་པའི་བར་དུ་མཚུངས་རེད་ཟེར། ད་ག་དུས་ལབ་ན་ཟེར་བ་བསྐལ་པ་བསྐལ་པ་ཁྲི་ཚོ་ཞིག་བ་དང་དུས་རིང་མོ་ཟེར་བ་ལ་བསྐལ་པའི་བར་དུ་མཚུངས། དུས་བསྐལ་པའི་བར་དུ་མཚུངས་སོ། ཡང་རྣམ་པ་ཐམས་ཅད་དུ་མཚུངས་སོ་ཟེར་ཏེ་གཅིག་པ་རེད་བ། བསྐལ་པའི་བར་དུ་མཚུངས་སོ། ཡང་བྱང་སེམས་ས་བརྒྱད་པ་བ་སངས་རྒྱས་ངེས་མ་ཡིན་པར་ཐལ། དེ་སངས་རྒྱས་པ་ལ་གེགས་ཅན་གྱི་གེགས་དང་བཅས་པའི་ཕྱིར། ང་དེ་སྐྱེ་བ་ལ་སྐྱེ་ངེས་ཀྱིས་མ་ཁྱབ་བོ་ཞེ་ན། ཚད་མ་གཞན་ལ་འཁྲུལ་བར་ཐལ། ཚད་མའི་སྟོབས་ཀྱིས་སྐྱེ་བ་མེད་ནས་སྐྱེ་ངེས་མེད་པའི་ཕྱིར། ད་ལབ་ར་དེ། སྐྱེ་བ་ལ་སྐྱེ་ངེས་ཀྱིས་མ་ཁྱབ་ཟེར་བ། ཨ་ནི་མྱུ་གུ་སྐྱེ་བ་ལ་སྐྱེ་ངེས་ཀྱིས་མ་ཁྱབ་ཟེར་ན། ཚད་མ་གཞན་ལ་འཁྲུལ་བར་ཐལ། ཚད་མས་ཀྱང་ནི་ག་རེ། ཚད་མའི་སྟོབས་ཀྱིས་སྐྱེ་བ་མེད་ནས་སྐྱེ་ངེས་མེད་པའི་ཕྱིར། རྟགས་ཁས་བླངས་སོ། སྔར་བཤད་པའི་ཞིང་ཡང་ཡིན། སྔར་བཤད་པའི་ཞིང་ཡང་ཡིན་ལ་ནད་ཀྱི་མྱུ་གུ་མི་སྐྱེ་བ་ཡང་མེད་པའི་གཞི་རྟེན་སྲིད་དམ་མི་སྲིད། ད་དེ་འདི་སྐད་ཆ་དྲིས་པ་དང་ག་ས། སྔར་བཤད་པའི་ཞིང་ཡང་ཡིན་ཟེར་ཏེ་སྔར་བཤད་པའི་ཞིང་ཟེར་ཧ་གོ། ནད་དང་ཆུ་ལུད་60་རྩ་བ་ཐུག་པའི་ཞིང་ཡང་ཡིན། ནད་དང་ཆུ་ལུད་60་རྩ་བ་ཐུག་པའི་ཞིང་ཡང་ཡིན། ནད་ཀྱི་མྱུ་གུ་མི་སྐྱེ་བ་ཡང་ཡིན་པའི་གཞི་རྟེན་སྲིད་དམ་མི་སྲིད་ཟེར་ཨང་ས། གཞི་རྟེན་སྲིད་ལ་སྲིད་མ་རེད། གཞི་རྟེན་བཞག་ཡ་ཡོད་རེད་ཡོད་མ་རེད་ཟེར་བ་ར། མི་སྲིད་ན་ནི་སྐྱེ་ངེས་ཡིན་པས་ཁྱབ་པ་མ་ངེས་པ་དང་བྲལ། གཞི་རྟེན་མི་སྲིད་ན་ག་རེ། སྐྱེ་ངེས་ཡིན་པས་མ་ཁྱབ་ཟེར་དེ་དང་ནི་ག་རེ་འགལ་བ་རེད། སྲིད་ན་ནི་དེ་འདྲའི་ཞིང་དེ་ཆོས་ཅན། ནད་ཀྱི་མྱུ་གུ་སྐྱེ་རུང་དང་བྲལ་ནས་སྔར་བཤད་པ་དེ་འདྲའི་ཞིང་ཡིན་པའི་ཕྱིར། ནད་ཀྱི་མྱུ་གུ་སྐྱེ་རུང་ཡིན་པར་ཐལ་འདོད་ཟེར་བ་ལ། སྔར་བཤད་པའི་དེ་འདྲའི་ཞིང་ཡིན་འདོད་ཟེར་ན། འདོད་པའི་སྣོད་ཀྱི་མྱུ་གུ་མི་སྐྱེ་བའི་གཞི་ཚད་མས་ངེས་ནས། སྐྱེ་མི་རུང་དུ་འགྱུར་རོ་ཞེ་ན། སྐྱེ་རུང་ཟེར་དེ་ནི་ག་རེ་ཁོ་ལ་དུས་འཁོར་སྐྱེ་བ་ཡོད་མེད་སྐད་ཆ་བཤད་ཡོད་མ་རེད་བ། མྱུ་གུ་མི་སྐྱེ་བའི་གཞི་ཚད་མས་ངེས་ནས་སྐྱེ་མི་རུང་དུ་འགྱུར་རོ་ཞེ་ན། འོ་ན་མདུན་གྱི་སྐལ་ལྡན་ཤ་ཟ་སྲིད་དམ་མི་སྲིད། ཟེར་ར། མདུན་གྱི་ཞིང་ཨ་ནི་ག་རེ། སྐལ་ལྡན་ཤ་ཟ་སྲིད་དམ་མི་སྲིད། མི་སྲིད་ན་ནི་མེད་ངེས་སུ་འགྱུར་བས། སྐལ་ལྡན་ཤ་ཟ་མི་སྲིད་ན་ནི་ག་རེ། མེད་ངེས་ཆགས་འདུག་ར། མེད་ངེས་སུ་འགྱུར་བས། སྐལ་ལྡན་མི་རུང་ལ། སྲིད་ན་ནི་གཞི་དེ་སྐལ་ལྡན་ཤ་ཟ་ཆོས་ཅན། སྐལ་ལྡན་དུ་མི་རུང་བར་ཐལ་ཟེར་བ། ཁྱོད་གཞི་དེ་ཤ་ཟ་བསྐལ་དོན་ཆོས་ཅན། ཁྱོད་བསྐལ་དོན་དུ་མི་རུང་བར་ཐལ། ཁྱོད་ཚད་མས་གྲུབ་པའི་ཕྱིར། གཞི་དེ་བསྐལ་དོན་ཤ་ཟ་ཡོད་པའང་སྲིད། མེད་པའང་སྲིད་པར་ཁས་བླངས་ཀྱང་ཟེར་བ་དང་། ཁ་ཅིག་གིས་ག་ལ་བ་ཟེར་ན། གཞི་དེ་ཤ་ཟ་བསྐལ་དོན། བསྐལ་དོན་ཤ་ཟ་ཡོད་པའང་སྲིད། མེད་པའང་སྲིད་ཀྱང་ཤ་ཟ་ཚད་མས་གྲུབ་པར་ཁས་ལེན་མི་དགོས་པས་ཟེར། གཞི་དེ་ནི་ག་ཤ་ཟ་ཚད་མས་གྲུབ་པར་ཁས་ལེན་དགོས་མ་རེད། གཞི་དེ་ནི་ག་ཤ་ཟ་ཡོད་པའང་སྲིད་ཀྱི་རེད། མེད་པའང་སྲིད་ཀྱི་རེད། ཡིན་ན་ཡང་ནི་ག་རེ། ཤ་ཟ་ཚད་མས་གྲུབ་པར་ཁས་ལེན་དགོས་མ་རེད་ཟེར་བ་དང་། མི་དགོས་པས། ཆོས་ཅན་ཉིད་ལ་ཐེ་ཚོམ་ཟའོ་ཞེ་ན། འདི་ཅི་ཞིག་དེ་ཆོས་ཅན་ཟེར་ན་དེ། འདི་ཅི་ཞིག་ཆོས་ཅན་ལ་ལྟོས་ཏེ་ནི་ག་ཐེ་ཚོམ་ཟ་གི་རེད་ཟེར་བ་དང་། ཆོས་ཅན་ལ་ལྟོས་ནས་ཐེ་ཚོམ་ཟ་གི་རེད། འོ་དེ་ལ་རང་ལུགས་སྒོ་སོགས་རིགས་པ་དང་། འོ་ན་སྔར་བཤད་པའི་གཞི་དེའི་མྱུ་གུ། ནས་ཀྱི་མྱུ་གུ། སྔར་བཤད་པའི་གཞི་དེའི་མྱུ་གུ་སྐྱེད་པའང་སྲིད། མི་སྐྱེད་པ་ཡང་སྲིད་པས་གཞི་དེ་དང་ནས་ཀྱི་མྱུ་གུ་མི་སྐྱེད་པའི་གཞི་མཐུན་ཚད་མས་གྲུབ་ཀྱང་ཟེར་བ། གཞི་མཐུན་ཚད་མས་གྲུབ་ལ་གཞི་མཐུན་སྲིད་པ་ཚད་མས་གྲུབ་ཟེར་བ། གཞི་མཐུན་ཚད་མས་གྲུབ་ལ་ཡང་མ་ར། མི་སྐྱེད་པའི་གཞི་མཐུན་ཚད་མས། མི་སྐྱེད་པའི་གཞི་མཐུན། གཞི་མཐུན་ཚད་མས་གྲུབ་ཟེར་ལ་ཏོག་ཙམ་འགྲིག་མ་ར་བ། མི་སྐྱེད་པའི་གཞི་མཐུན་སྲིད་པ་ཚད་མས་གྲུབ་ཟེར། མི་སྐྱེད་པའི་གཞི་མཐུན་སྲིད་པ་ཚད་མས་གྲུབ་ཀྱང་། དེ་འདྲ་གཞི་མཐུན་ཚད་མས་གྲུབ་པ་ཁས་ལེན་མི་དགོས་པས། ཆོས་ཅན་ཉིད་ལ་ཐེ་ཚོམ་ཟ་བ་དཔེ་ནི་མཚུངས་སོ་ཟེར་བ་རེད། གཅིག་པ་རེད། ད་སོང་ཤ་ཟ་ཟེར་དེ་ནི་ག་རེ། ཤ་ཟ་ཡོད་པ་ཡང་སྲིད་རེད། མེད་པ་ཡང་སྲིད་རེད་ཟེར་བ་ར། ཡིན་ནའི་ཆོས་ཅན་ཉིད་ལ་ཐེ་ཚོམ་ཟ་གི་རེད་ཟེར་བ་ར། འདི་བཞིན་ཤིན་ཏུ་ཡོད་མེད་ཐེ་ཚོམ་རེད། དེ་ལ་ན་ནི་ག་རེ། ནས་ཀྱི་མྱུ་གུ་ཞེས་པའི་གཞི་ཡང་ཡིན། ནས་ཀྱི་མྱུ་གུ་སྐྱེ་བ་ཡང་སྲིད་རེད། མི་སྐྱེ་བ་ཡང་སྲིད་རེད། མི་སྐྱེ་བའི་གཞི་གི་གཞི་མཐུན་དེ་ཁས་ལེན་མ་རེད་ཟེར་བ་ར། མི་སྐྱེ་བའི་གཞི་མཐུན་ཁས་ལེན། གཞི་མཐུན་ཡོད་མ་ར། ཨ་ནི་ཆོས་ཅན་ཉིད་ལ་ཐེ་ཚོམ་ཟ་ཟེར་བ་དེ། ད་ཆོས་ཅན་ཉིད་ལ་ཐེ་ཚོམ་ཟ་བ་ཀུན་ནས་མཚུངས་སོ་ཟེར་གྱི་ར། ཀུན་ནས་མཚུངས་སོ་ཟེར་དེ་ག་རེ་ཟེར་ན། ཞིང་མང་པོ་ཡོད་ར། ཞིང་མང་པོ་ཡོད་པའི་ནང་ནས་ནི་ག་རེ། མི་སྐྱེ་བའི་ཞིང་དེ་འདི་རེད་ཟེར་ན་ཞིང་དེ་ལ་ནི་ག་རེ། མཛུབ་གུ་བཙུགས་ཐུབ་མ་རེད་ཟེར་ད། འདི་རེད་ཟེར་ན་འདི་ལ་ཡོད་རེད་ཟེར་ན་ནི་ཤར་ཕྱོགས་ལ་ཡོད་རེད། ནུབ་ཕྱོགས་ལ་ཡོད་རེད་ཟེར་ན་འདི་ནི་ག་རེ། འདི་འདི་ཞིང་འདི་རེད། ཞིང་འདི་མི་སྐྱེ་བའི་ཞིང་འདི་རེད་ཟེར་ན་ནི་ག་རེ། མཛུབ་གུ་བཙུགས་ཐུབ་མ་རེད་ཟེར། ཞིང་འདི་ག་བ། མི་སྐྱེ་བ་ཨ་སྲིད་ལ་ན། སྲིད་རེད། ཞིང་ཞིག་ཞིང་ཡང་མེད་དེ་ཕྱི་རོལ་དུ་རྩོལ་བ་རྩོལ་བའི་ཞིང་ཡང་ཡིན། ཨ་ནི་ག་རེ། འཛམ་བུ་གླིང་གི་མྱུ་གུ་མི་སྐྱེ་བའི་གཞི་མཐུན། ཨ་སྲིད་ལ་ན་གཞི་མཐུན་སྲིད། དེ་རིང་འདི་འདི་ལ་ཡོད་ཟེར་ན་ནི་ག་རེ། མཛུབ་གུ་བཙུགས་ཡ་དེ་ཡོད་མ་རེད་ཟེར་སོ། འོ་དེ་ཆོས་ཅན་ལ་ཐེ་ཚོམ་ཟ་བ་ཀུན་ནས་མཚུངས་སོ་ཟེར་བ་རེད། ཀུན་ནས་མཚུངས་སོ། ད་དེ་ལ་ནི་ག་རེ། ད་ལྟ་དེ་ལ་གཞི་མཐུན་སྲིད་པ་ཚད། ཐ་མ་ས་བཅད་དེ་ལ་གཞི་མཐུན་སྲིད་པ་ཚད་མས་གྲུབ་ཟེར་བ་རེད། གཞི་མཐུན་ཚད་མས་མ་གྲུབ་ཟེར་རྒྱུ་ཡིན་པས། གཞི་མཐུན་མེད་པར་ཐལ། མེད་དུ་ཕྱི་རོལ་དུ་རྩོལ་བ་རྩོལ་བའི་ཞིང་ཡང་ཡིན། རང་འབྲས་ནས་ཀྱི་མྱུ་གུ་མི་སྐྱེ་བའི་གཞི་མཐུན་ཡང་མེད་པར་ཐལ། གཞི་མཐུན་མེད། ཡང་ད་སྐད་ཅིག་གཉིས་པ་ལ་ས་བོན་བྱ་རོག་སྟོན་མ་ངེས་པའི་ཞིང་གཅིག་འཇོག་པའི་ཕྱིར། ས་བོན་བྱ་རོག་སྟོན་ཐོན་ཁོ་ལ་ནི་ག་རེ། མྱུ་གུ་སྐྱེ་མེད་པ་ཆགས་འགྲོ་ར་ས། འོ་ཇི་ལྟར་ཡང་སྐད་ཅིག་གཉིས་པ་ལ་ས་བོན་བྱ་རོག་སྟོན་མ་ངེས་པའི་ཞིང་གཅིག་འཇོག་པའི་ཕྱིར། ཕྱི་རོལ་དུ་ཤིན་ཏུ་དེ་ཆགས་དགོས། འོ་དེ་ག་རེ། མི་དེ་ཚོའི་དུས་ཚོད་གཙོ་བོ་དེ་ཞིང་ཡང་ཡིན། རང་འབྲས་ནས་ཀྱི་མྱུ་གུ་མི་སྐྱེ་བའི་གཞི་མཐུན་དུ་གྱུར་ས་བོན་བྱ་རོག་སྟོན་མ་ངེས་པ་སོགས་ལ་ཧ་གོ་ཐུབ། སྐད་ཅིག་གཉིས་པ་ལ་སོ། སྟོན་ཐང་ཡོང་བ་ར་གོ། སྟོན་ཐང་ནི་ངེས་ཏེ་དུས་ཚོད་དུས་ཚོད་ཞིང་འདོད་མ་ར་གོ། སྟོན་ཐང་མ་སྟོན་ངེས་སྟོན་མ་ངེས་མཁན། སྐད་ཅིག་གཉིས་པ་ལ་ས་བོན་བྱ་རོག་སྟོན་མ་ངེས་པའི་ཞིང་ཟེར། ཉི་མ་ཡི་འདུག་མ་གན་ད་དེ་འཕགས་པ་ཐང་ལ་འགྲོ་གི་འདུག་ས་བོན་ག་རེ་རིང་དུ་སྟོན་ཟེར་ན་ག་རེ། དེ་རིང་ངེས་ཏེ་དུས་ཚོད་དུས་ཚོད་གཙོ་བོ་གཙོ་བོའི་ཞིང་འདྲ་གོ། སང་ཉིན་དུ་འཕགས་པ་ཡི་ནས་ག་ན་ནི་ག་ས་བོན་གང་བ་ཟ་ཟེར་ན་པ་ནི་ག་རེ། འདི་ཆོས་དུས་ཚོད་གཙོ་བོ་གཙོ་བོའི་ཞིང་འདྲ་གོ་མ་ར། འོ་ཇི་ལྟར་དེ་རེད། སང་ཉིན་ས་བོན་བྱ་རོག་སྟོན་མ་ངེས་པ་སོགས་ནང་ས། བྱ་རོག་དེ་ཚོ་ཡི་ས་བོན་ཡིན་གྱི་ས་བོན་ཚོ་གང་ག་ནི་ག་རེ། སྐབས་བསྟན་བྱ་བ་ར།